ཁམས་པ་དེ་སི་རང་གི་ཡིད་ཀྱང་ཚང་མ་ཡག་པོ། ཟ་མ་དྲི་མ་བྲོ་ཐལ། ཁྱེད་རྣམ་པ་གི་ཟ་རྒྱུ་ཡག་མོ་རེད་ཁོ་ལ་ཟེར་ནས། དེ་ཤིང་ཏོག་དེ་ངས་ད་ལྟ་ཁོ་ན། ཤིང་སྒོ་ནས་གཏོང་མེད་ཁ་ཡིན་གོ། རང་བྱུང་ལྷད་མེད་ཤིང་ཏོག་ངོ་མ་ཤིང་བོང་གི། ཨེ་རེད་ཚ་ལ་མ་རེད་རྒན་དབང་ཆེན་ལགས་མོ་ལྐོག་སོ་རེད། དེ་ངེད་ཀྱི་སྟག་གི་དེ་ལས་རྒན་ལགས་ཀྱི་དེ་ཤིང་སྡོང་ཡོད་ས། རེད། སྟག་ག་དེ་ངོ་དགོ་ས་དེ་གི་ཤིང་སྡོང་དེ་གི་རེད། དེ་ནས་བྲོ་བ་ཆེ་པོ་ཡག་མོ་ད་སོང་གསར་པ་རེད་གོ། མང་པོ་ཟོས་ལེ་ཡིན་ད་རེད། ཡ་ཡ་ད་དེ་ག་སི་ཟ་ན་ཟ་རྒྱུ་ཡོད་ད་ད་ཨོ་ཡ། ད་ནི་ཁྱོད་ཚོ་ག་སི་དགོས་ན་ཡོད་ད་ད་ནི་ཁྱོད་ཚོ་ཚང་མ་ཐུགས་རྗེ་ཆེ། ག་སི་ཟ་ན་ཟ་བ་ན་ཟ་རོགས་གྱིས། ཟ་ཐུབ་ན་ཚང་མ་ཟོ་ཟེར། དགེ་རྒན་གྱི་རྒྱུ་མཚན་དེ་རེད། ཨ་ནི་ཁྱེད་ཚོས་ཟ་ཐུབ་ན་མི་ཟ་ཁོ་རྒྱུ་དེ་ཡིན་ཡང་ཡོད་མ་རེད་ཟེར། ངས་ཟེར་ཡ་འདི་ནོ་ལུག་འདྲ་ད། ཧྲོག་སི་ཀ་ཧྲོག་སི་ཀ་ཅེ། ལགས་སོ། ལགས་སེ། ད་ཏོག་ཁིང་འགྲོ་དུས་ལམ་ལ་ཆུ་ལ་ཟ་རྒྱུ་དེ་སི་ཁུག་གི་རེད། ལམ་བར་ནང་མོ་ཊ་ནང་འཛུལ་ཤེས་ཀྱི་ཁ་རོག་འདུག་ཡིན་ན་ལོག་མ་རེད། རེད། ཨ་ནི་ལམ་བར་ནང་ཏེ་སི་ཛ་ར་ཁུག་ཆི། ཀུ་ཤུ་དང་ཏེ་ག་ཏེ་སི་ཁུག་དེ་མོ་ཊ་ནང་ཆུ་ལ་བཅུག་ཤེས་ཀྱི། ལ་ཁ་ཐོག་ས་ལ་ཏེ་སི་ཟ་དགོས་རེད། ལགས་སེ། དེ་ལ་སྟར་ཀ་འདི་ཨ་ནི་ས་ཆ་ཨ་ནི་ཇ་སུ་མ་བཟོ་དུས་སྟར་ཀ་གི་ནང་བླུག་རེད་ལ། ཚོ་རེ་གི་སྔོན་མ་ལོ་ཆེ་གི་བླུག་གི་འདུག་རྩམ་པ་ནི་བླུག་གི་འདུག་ལགས་སོ་ལགས་སོ། དེ་རྩམ་པ་ཡོད་ར། མེ་གི་རྩམ་པ་ནང་ཆུ་ལ་ཕི་ཐག་མཉམ་པོ་འགང་ཙང་ཟེར་ཏེ་ཕུ་རུ་ནི་ཏོག་ཅིག་ཁེམ་པི་རྒྱག་ཅིག་ཨ་ནི་ཇ་སུ་རྒྱ་བཟོ་ཅིག་དེ་རྩམ་པ་དེ་ཡང་འགང་། ཨ་ནི་སྟར་ཀ་གི་མར་ཁུ་བཟོ་རེད། སྟར་ཀ་གི་མར་ཁུ་བཟོ་མར་ཁུ་ཅི། ཨ་ནི་ཁམ་བུ་མེ་ཏོག་ཁང་ཚ་ད་སོང་ཁམ་བུ་གི་ཁམ་བུ་མེ་ཏོག་དེ་གི་ད་ཚོས་ཐོན་ནི་ཁང་ཚ་ཡོད་ར། ཁང་ཚ་དེ་ད་སྣུམ་ནང་བཅུག་ནི་ཨང་དང་པོ་རེད། ད་དེ་ངོ་ལྐོག་གི་ས་ཧ་མི་གོ་དེ་ད་རྒྱ་གི་ཟེར་ན་ནི་ད་དེ་དེའི་སྣུམ་དེ་བུ་རེད་བུ་མོ་རེད་ངོ་སྣུམ་ལོག་རེད་ཟེར། ངོ་གི་སྣུམ། ངོ་སྣུམ་ལོག་རེད་ཟེར་གོ་དེ་ཁུ་ཚོ་ནི་ཁྱོད་རང་ངོ་སྣུམ་ལོག་ལ་ཅི་ལོག་ད་ཧ་མི་གོ། ད་ར་ཐུ་མ་ཟེར་ངོ་། དེ་ཁང་ཚ་དེ་དེ་ནང་བཅུག་མར་ཁུ་དེ་ཅི་ན་ནི་ད་སེ་འདྲ་སྐྲ་སྣུམ་བཟོས་ནས་ཡག་པོ་ སྐྲ་སྣུམ་བཟོ་ན་ཡག་མོ་རེད་ཟེར། ཨ་ནི་ཟ་རྒྱུ་དུ་ཕ་ཚི་ཁོ་ཚོ་གི་དེ་སྐྲ་སྣུམ་བཟོ་ཅིག་བཙོང་གི་ཡོད་རེད་ཟེར། རེད་རེད་རེད། ལགས་སོ། དེ་རྒན་བདེ་སྐྱིད་སྒྲོལ་མ་གི་ངོ་སྣུམ་བཟོ་སྐྲ་སྣུམ་བཟོ་དེ་ནི་ང་གི་རྐང་པ་ཀུ་ཤུ། རྐང་པ་ལ་ཤུ་རེད་ཟ། ཁྱོད་རྒྱལ་པོ་མེད་འགྲོ་ཨ་རྐང་པ་ལ་ཤུ་ཅི་ཅི། རྐང་པ་ལ་ཀུ་ན་ཕན་རྒྱུ་རེད་རྒན། རྒྱལ་པོ་མེད་འགྲོ། ང་རྐང་པ་གོམ་པ་རྒྱབ་སྐྲག་མོ་འགྲོ་དགོས་རེད་དེ་གི། རེད་རེད་རེད། ཨོ་ཡ། སྐོར་ར་འགྲོ་དཀའ་འོ། སྐོར་ར་འགྲོ་དཀའ་འོ་འདི་ཚིག་དང་སྙན་མོ་རེད་ཅུ། ད་དེ་ནི་ངོ་མ་ཡག་མོ་རེད། དེ་རེད། རྒན་ཁྱེད་ཀྱི་ད་ནང་ན་ཇ་སུ་མ་རེད་བཟོས་དར་དེ་ཧ་ལས་ རྒན་གྱི་ངོ་མ་ཇ་སུ་མ་དེ་དཔེ་ཞིམ་པོ་ཡོད་རེད། ད་གྲང་མོ་ཆགས་སོང་། གྲང་མོ་ཆགས་སོང་། ཚ་མོ་བཟོ། ཚ་མོ་བཟོ། ད་མི་ཤེས་ན་ག་ཅག་མི་ཤེས་ལ་སེ། ད་དེ་ཨ་ནི་འགྲོ་ཁ་ལ་ཇ་སུ་འཐུང་དགོས་ཨ། ལ་སེ་གི། ལགས་སོ་ལགས་སོ། རྒན་འདི་ཁྱོད་ཚོ་ཞོ་ནང་ལ་སུ་པན་ཡོད་རེད་ཟེར་མ་ར། ཞོ་ནི་སུ་པན་ཡོད་རེད། ཨ་ནི་ཞོ་ཁེར་ཡོད་རེད། དེ་ནི་ད་པོ་མི་ནང་བཅུག་ནས་དེ་སུ་པན་ཏི་སི་བླུགས། སྔོ་ཚོད་མ་ཏི་སི་བཏབ། དེ་ནི་འོ་སུ་ཟེར། འོ་སུ། དེ་ནི་སྒོག་པ། སྣ་ཁ་བཞི་ལྔ་ཅིག་བཏབ། དེ་ནི་གཡེར་མ། རེད་རེད་རེད། དེ་ནི་ཞོ་སྒོ་ཅུ་ཟེར། ཨ་ནི་དོ་ཏྲ་དེ་ཚི་ཚི་ཅིག་དེ་ནི་ཁང་དང་མོ་ཚེ་ཁྲི་ཕ་ལ་མེ་ཕོ། དེ་ཟ་མ་འོང་ནང་བཅུག་ནས་ཙེ་འདྲ་ཅིག་ཙི་ལེ་རེད། ཚོད་ལྟ་ ཐག་རིང་པོ་མ་ མ་རེད། ད་ཟ་མ་ཟེར་ཏེ་ང་རྒན་གཉིས་པ་ཐམས་ཅད་མགྱོགས་པོ་ཚར་ཏེ། རྒན་ལ་ཚོད་ལྟ་ཅིག་བྱེད། ཡ། ལགས་སོ། ཚོད་ལྟ་ཅིག་བྱེད། ད་ཆེན་མོ་ཚོད་ལྟ་ཡིན། ད་རེས་ཚོད་ལྟ་ཅིག་བྱེད། ཁྱོད་ནི་ཚོད་ལྟ་ཅིག་བྱེད། བརྙན་ཐུང་ཐོག་གི་ཐད་གཏོང་ཐོག་གི་གྲོགས་པོ་ཚོ་དེ་ཅིག་གཟིགས་རོགས། ཨོ་ཡ་མང་པོ་དེ། དེ་ཡང་ཞོ་དང་སེ་པན་ཚང་མ་མཉམ་དུ་ཡོང་རྒྱུ་ཞིག་འདུག་ག་ལ། ཅིག་གཟིགས་རོགས་ཁོང་རྣམ་ཚོ། ངོ་མ་ངས་ནི་སྔས་མ་ཟ་མ་མྱོང་། ལུང་པ་གཞན་པའི་ལ་མི་འདུག་ཞོ་ནི་སེ་པན་ལ་ཞོ་གོ་མ་མྱོང་། ང་ཚོ་གི་ཞོ་གོ། ཞོ་གོ་ཞོ་གོ། ད་དེ་ཏི་སི་ཀྱི་སུས་དང་། ད་ཆེན་མོ་རྒྱ་གི་དྲི་མ་ཞིམ་པོ་བྲོ་དུ་སོ། ད་དེ་རིང་གི་ལྟད་མོ་ཧ་ལས་པ་ལྟ་རྒྱུ་རེད་ལོ། འབྲོག་པ་གི་ཞོ་འཐུང་ཞོ་ནང་སུ་པན་ལོ། དེ་ནང་ཧོ་ལོ་ཐུར་སོ། དེ་ནི་ངས་བྲོ་བ་ཆེ་ད་ནི་ངས་རྫོང་། ཨོ་ཡ། ཡ། བུ་མོ་དེ། དེ་མངར་མོ་བྱས། སྐྱུར་མོ་བྱས། ཁ་ཚ་པོ་བྱས། ཁ་ཚ་པོ་ཞིག་འདུག་བ་བྲོ་དེ། ཨ་ནི་མོ་ཊ་ནང་ཅུང་འཛུལ་ནས་དུས་ཚོད་འོང་ལེ་དེ་ཟ་དོ་འདི་ཁང་དོག་མོ་བ་སི། ཁ་ཚ་རེ་འཁོར་གིན། ཚོད་པ་མི་རྒྱ་ལེ། ཨོ་ཚོད་པ་མི་རྒྱ་ལེ། དེ་སུ་པན་དེ་པོ་ཡི་ཧུང་གི་སུ་པན་རེད། ཞིམ་པོ་བ་རེད། ཏི་སི་ཏི་སི་ཁྱོད། གེ་ཅི་སྤྲད་གང་ཆོག་སྒོ་ཅི་སྤྲད་ནི་ཆོག་ཅི་ལེན་ཅི་ད་ཚིག་གི་ཅི་དང་། ཨ་འདི་ཅི་གི་སྒོ་ཡིན་ས་རེད། ཨ་འདི་ད་དེ་གྲོ་ཏྲ་སེ་གྲོ་ཏྲ་སེ། ཨོ་ཡ། ད་ངོ་བོ་ཞིམ་མོ་སུ་གྲོ་རྒན་བཏང་ནི་རེད་དེ་ཡིན། ངོ་མ་འོ་འདྲ་བྲོ་བ་མ་འདྲ་འདྲ་འོ་འདྲ་གི། ད་དེ་ ཁྱེད་ཚོ་གུ་རུ་ངའི་རུ་སྐད་ཆ་བཤད་ན། ཞོ་གྲོ་ཏྲ་སེ། ལགས་སོ་ལགས་སོ། མངར་སྐྱུར་སི་ལེ་ཟེར་འདུག་འདྲ། ཁ་ཚ། ཁ་བྱེད་ཅིག་ཁ་དྲོ་དེ་ངས་སོང་བརྙན་ལེན་མི་དེ་བདེ་སྐྱིད་སྒྲོལ་མ་ལ་བརྙན་ཆེན་པོ་ཅིག་ལེན་རོགས། བརྙན་ཆེན་པོ་ཅིག་འོ་ཆེན་པོ་ཅིག་ཨོ་ཡ་དེ་ད་ང་ཚོས། མེ་གདོང་དེ་གློག་བརྙན་དེ་སྤྲད་འདུག་ཨེ་རེད་ཐལ། ཨ་འདི་མ་གཏོགས་དགོས་མ་རེད་ད། རེད་བ་གི། རེད་རེད་རེད་རེད། དེ་དེ་འདྲ་ཞིག་འདུག་ལ། ཨོ་ཡ། ནང་ལོགས་ལ་ཡ་ཞོ་བྱས་སེ་པན་བྱས། བདུན་པ་ཅིག་གི་ཨ་རི་གི་ད་རུ། དེ་བསོད་ནམས་དཔལ་འཛོམས། འོ་བསོད་ནམས་དཔལ་འཛོམས་རེད། རེད་བསོད་ནམས་དཔལ་འཛོམས། བསོད་ནམས་དཔལ་འཛོམས། དེ་ནས་གཡེར་མ་མི་ཅི་འདྲ་ཡ་མོང་གི་གཡེར་མ། གཡེར་མ་ཟེར་ར་ང་ད། ཨོ་ཁྱོད་ཚོ་ལ་ལྟ་ཡ་ལེ། ན་ཡོ། དོ་ཁེ་གཡེར་སྤུངས་ཟེར། གཡེར་མ་དེ་ངོ་གཡེར་མ་བྱས། ཡེ་ཤེས་ངོ་རེད་རེད། རྒྱ་གི་དང་ཐོག་བཙུགས་ཡོད་ཀྱི་མ་རེད། དེ་རེད་དེ་རེད། ཁོ་རང་རེད་ནི་ད་རང་བཟོ་ཅིག་ག་ས་ག་ཡོད་རེད། རེད། ཁོ་རང་རང་བཞིན་ག་ནས་རང་ཤུགས་སྐྱེ་བ་རེད། རེད་ལ། ལ་སོང་དེ་གཏེར་སྒར་འདྲ་པོ་གཏེར་སྒར་ང་ཚོ་བཙུགས་ཡོད་དོ་མ་རེད། ང་དེ་དུས་ཉུང་ཆུང་ཆུང་དུས་ནས་ཁོ་ད་སྤུངས་ཡ་ཆེ་པོ་ཚར་ནས་གཏེར་སྒར་དེ། ལགས་སོ། དེ་བཙུགས་ལས་མ་བཙུགས་ཡ་ལ་ཡོད་རེད་ཁོ་ད་སོང་བཙུགས་རྒྱུ་ཡོད་རེད་ཁོ་ཁོ་ཚོ་གི་བཙུགས་མ་བཙུགས་ད་མ། གཏེར་སྒར་ཁོ་རང་རེད་རང་བཞིན་ག་བསྡུས་ནི་རེད། ལགས་སོ་ལགས་སོ་ལགས་སོ། ལགས་སོ། ད་ཟ་རྒྱུ་ཕུན་སུམ་ཚོགས་པ་ཟ་ ཟ་རྒྱུ་ཕུན་སུམ་ཚོགས་པ་བྱས། དེ་ད་རྒན་འདི་ཚོང་འདྲ་ཅིག་ཡིན་ན། ཅི་ཟེར་ལེ་རེད་ཟེར་གོ་དེ་རྒྱ་སྐད་ནས་བྱས་ན་ཐེན་མ་ཟེར་འདུག་བ། འདི་ལ། ད་བོད་སྐད་ག་རེ་ལབ་དགོས་རེད། དོང་ཕུ་ཟེར་ཟེར་ར། ཐེན་མ། ཐེན་མ་ཟེར། ལོ་གོ་བོད་སྐད་བྱས་ན་དོང་ཕུ། དོང་ཕུ་ཟེར། དོང་ཕུ། དོང་ཕུ་ཟེར། དོང་ཕུ་ཟེར། དེ་རེད་དེ་རེད་མི་ཟེར་གོ་མ་མྱོང་། དོང་ཕུ་ཟེར་ལོ་གོ་བ་ཁ་ཚུན་ལ་ཚུར་ཨ་རེད་ལེ་ཡེ་ཤེས། དངོས་གནས། ད་དེ་ནི་ང་ཟ་དགོས་ས་བ་ར། ང་གཉིད་ཁུག་ཁྱེད་རིག་ཁོ་ནུ། ཨེ་རེ་ཟ་དགོས་ལངས་ཀྱི་མེད། གཉིད་ལ་ཕན་གི་ཡོད་པ་འདྲ་འདུག་བ། གཉིད་ལ་ཕན་ནི་མིག་ལ་ཕན་ས་མིག་མིང་མོ་ཡོད་ས། དེ་ནི་ངས་ཅི་ཟ་དགོས་ཟེར་གོ། མིག་ཡག་པོ་མེད། མིག་ལ་ཕན་རེད། མིག་ཡག་པོ་ དེ་ནི་མགོ་ཡི་ཁོག་འདི་ལ་ཕན་རེད་ཟེར། ཨོ་ད་པ་ཆེན་པོ་ཅག་ཟ་དགོས་ཟེར་མགོ་ཡི་ཁོག་ནི། མགོ་ཡི་ཁོག་ནི་ཁོག་མ་རེད་གོ། ལགས་སོ་ལགས་སོ། དེ་རེད་རེད། ང་བཟོ་རིག་རིག་ཁོ་ཨོ་ད་ནི་མགོ་ཡི་ཁོག་འདུག་རེད་རེད། ད་ཁོ་ཚོ་འདི་འདྲ་ཅིག་ནི་འདི་ན་ལ་ད་ལྟ་ལ་བཏབ་ཤེས་ཡོད་རེད་ཟེར་རེད། ལགས་སོ། ད་མ་རྩ་རང་བྱུང་གི་ཁོ་རང་རི་མགོ་ལ་ཡོད་རེད་གོ། རེད་རེད། དེ་གི་ཁོ་རང་གི་ས་བོན་བྱེད་ཟེར་གི་མ་རེད། དེ་ནི་ཨ་ན་ཁོ་ཚོ་སྤོ་བོ་རྫོང་གི་ཁོ་རང་གི་ཐོན་ལས་ཅིག་ཡིན་གི། ལགས་སོ་ལགས་སོ་ལགས་སོ། ཐོན་ལས་དེའི་ནང་ནས་ད་གྲོང་མི་མང་པོ་ཅིག་གི་ད་དེ་བཏབ་ལེ་རེད་ཟེར་གོ། ཨོ་བཏབ་རེད་བཙུགས་རེད། ཨོ་དེ་བཙུགས་རེད་ཟེར། དེ་བཙུགས་མི་འདྲ་ཡིན་ན་ད་གྲོང་པ་ཚང་གི་ཁྱིམ་ཚང་གཅིག་རེ་འདྲ་ཅིག་ཡིན་ན་ལོ་གཅིག་རེ་ལ་ཡོང་འབབ་ཕལ་ཆེར་ཁྲི་1་ལྷག་རེ་ཡོད་རེད་ཟེར་གོ། ད་མང་པོ་རེད་འོང་རེད། མང་པོ་བཙུགས། ནང་མང་པོ་བཙུགས་རེད་ར། སྨན་རྫས་རིགས་དང་ཟ་རིགས་རིགས་ཚང་མ་འགྲོ་ མཉམ་འདྲེས་བྱས་རེད་ཟེར་ར། དེ་རེད། སྨན་རྫས་སྨན་ད་དེ་ སྨན་ནང་ལ་འགྲོ་རེད་ཟེར། ཞོག་ཁོག་འདྲ་པོ་འདུག་བ། དེ་ཨ་འདི་རེད། ཞོག་ཁོག་འདྲ་པོ་འདུག་ཨ། ངོ་མ། ཨོ་ད་ལྟ་ངོ་མ་དེ་ཁོ་ ཨོ་དེ་ངོ་མ་དེ་ཁོ་ཡོད་ཨ། དེ་རེད་དེ་ད། དེ་ད་ངས་པ་དེ་ཨ་འདི་ཅི་སྤྲད་རོགས་ད། ཞོག་ཁོག་འདྲ་མོ་འདྲ་རོ། ཞོག་ཁོག་གི་ཨ་ཕ། དེ་ཞོག་ཁོག་རེད། ད་ཁོ་བསྡུས་ས་དེ་དེ་རེད། ད་ཁོ་རེད་ང་ཕི་ཡ། འདི་རེད། འདི་རེད། འདི་ཞིག་མགོ་འདི་དོན། དེ་དེང་སང་དེ་དོན་དག་དེ་རིང་ཐུང་ཨོ་སི་སི་རེད་འགྲོ། དེ་ནི་མི་རེད་ཀྱི་ཚུལ་འདུག་ངོ་བོ་ན་ཡོད་ཤིང་རེད་འདི་བསྡུས་ནི་ར། ལགས་སེ། ལགས་སེ། ད་འདི། དེ་ཅི་བལྟས་རོགས། དེ་འདི་འདྲ་བྱས་ན་ང་ཚོས་སྡོང་ཕུག་ཟེར་བ་གི། སྡོང་ཕུག་ཟེར་རེད། སྡོང་ཕུག་ཟེར་རེད་ཟེར་རེད། ད་དེ་རིང་འདྲ་བྱས་ན་ངས་ཚོ་སུ་རེ་ཡོང་ཚང་མ་ལ་བྱ་དགའ་ཅིག་སྤྲད་འོང་ལེ་ཡིན། བྱ་དགའ་སྤྲད་ཡོང་དུས་ཚང་མས་གི་དེའི་ནང་ལ་མཛེས་པའི་སྤོ་བོ་ཟེར་ནས་རྒྱོབ་ཤོག་དང་། འདི་ལྟོས་ད་གསར་པ་གསར་རྐྱང་ཡིན་ག་དེ་ས་སོང་ག་ལེ་ཀོང་ལིང་ད། རེད། འདི་ས་ཆ་དེ་དེ། གཉིད་མ་འོང་མཁན་ཡོད་ན་འདི་སུས་འདི་གཉིད་ལེ་རེད་ཟེར། མགོ་ན་མི་ཚང་ལ་མགོ་ན་ལེ་མ་རེད་ཟེར། མིག་གི་མི་རིག་མི་ཚང་དེ་རིང་ས་ར་སང་ཉིན་ནས་རིག་འོང་ལེ་རེད་ཟེར། ཞོག་ཁོག་ཟེར་ན་རྒྱགས་པོ་ཆགས་ཀྱི་རེད་པ། ཡང་ནི་ཟས་པ་ཆ་བཞག་ན་རྒྱགས་པས་མ་ཚད་དོན་དུ་རྐང་པོ་ཆགས། ལུས་ཐོག་ལ་ཡང་ཕན་པ། ཕན་པ་ཆེ། ཨོ་ཡ། ད་དེ་རིང་འདི་བྱ་དགའ་འདྲ་ཅིག་འདི་སྒམ་གཅིག་སྤྲད་འོང་ལེ་རེད། གཅིག་རེ་སྒམ་གཅིག་གི་ནང་ལ་བཞི་རེ་འགའ་བཞི་རེ། བཞི་རེ། ཡ་པ་ཆེན་གྱི་ས་ག་ ད་ཨ་རེ་འདྲེ་ན་དབང་ཆེན་ལྷ་མོ་གི་ད་ན་ཞོགས་པས་ནི་སྔ་མོ་ནི་དཀོན་མཆོག་མ་རེད། ཟ་རེ་ཡང་སྣ་མིན་སྣ་ཚོགས་འདུག་བ་དེ། དེ་སྣ་མིན་སྣ་ཚོགས་འདུག་དེ་འདྲ་ཅིག་ནི་ང་ཚོའི་ཞོག་ཁོག་དང་གཅིག་པ་རེད་ཟེར་རེད། ཞོག་ཁོག་འདྲ་པོ་རེད། བཙོ་ཆུ་རེད་ཟེར་རེད། སྣུམ་ནང་བསྲེག་ཆུ་རེད་ཟེར་རེད། དེ་ནི་རླངས་བཙོ་བཟོ་ཆུ་རེད་ཟེར་རེད། དེ་ཅི་ཟིག་ད། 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 དངོས་གནས། དེ་ཅི་ཟིག་ད། དེ། ཨོ་དེ་ལ་པ་ཆེན་འོ་ཅག་གི་ས་ཐུག་གི་མ་རེད། ཁོ་སུ་ན་ཁ་ཚ་རེད། སྤྱིར་བཏང་ཟ་ཡ་ཡོད་ནི་དེ་ནི་ཁ་འོ་ཙམ་དེ་ནི་གཞན་དག་བཅད་དགོས་མ་རེད། ཁོ་སྨན་ར་སྨན། ལགས་སོ། སྨན་འོ་རེད་ཟེར་ར། དེ་རིང་ཡང་ཐད་གཏོང་ཁང་ནང་ན་ཏིས་ཡ། ཅི་བཟོ་དགོས་རེད། བཟོ་ལྟ་ཡག་མོ་འདྲ་ཞིག་བཟོ་ ལྟ་ཏིས་གཏོང་དགོས་རེད་ཡ། གྲོགས་པོ་ཐམས་ཅད་ད་ནི་ངས་བྲོ་བ་ཅིག་བཏང་དགོས་ཨ། ད་དེ་ཡ་ཟ་དུས་ཙམ་པ་བྲོ་བ་མེད་པ་བྱས། ཡང་མི་གཉིས་དེ། ཟ་ཚར་ནས། གསུམ་ཙམ་ཅིག་ཕྱིན་པ་དང་ཨ་ནི་གཞི་ནས་སོ་སོའི་གི་བྲོ་བ་དེ། བྲོ་བ་དེ་ཡ་གཞི་ནས་ཡ་ ཡ་དོན་ཁ་ནས་དོན། ཨ་ལས། དེ་རེད། ཡ་ཟ་དུས་བྲོ་བ་ཞེ་དྲག་ཡོད་མ་རེད། སྐད་གྲགས་སྐད་གྲགས། ཅི་བྱས་ནས་སྐད་གྲགས། ཁ་ཚ་ཁ་ཚ་ཐིག་པ། ཨ་རེ་ངོ་མ་དེ་ནས་འོ་ར། ཡིན་ན་སྨན་གྱི་དྲི་མ་དེ་ཚོ་ཨ་རེ། སྨན་སྨན་ན་དྲི་མ་ཡོད། དེ་རེད། ངས་ཁ་སང་ཁ་ཉིན་དེ་ཅི་ཟེར་ལེ་ཡིན་དེ་ང་སྔས་མ་ཟ་མ་མྱོང་ལེ་ཟེར་རེད། སྐྲ་མོ་ཅི་མི་ལོག་ད། ཨ་རེད། དེ་ཙི་ཅི་ངོ་མ་སྨན་གྱི་རྩ་མེད་ཤི་མེད་དྲི་མ་འདྲ་བྲོ་འདུག་ད་རེས་དེ་ག་འདི་དེ་མངར་མོ་ཅིག་ཤོད་དོ། ད་དེ་ལས་ཙི་མ་འདྲ་ དེ་ནི་ཅི་བྱ་ད། ཨ་ཅག་དེ་ཆེ་ཨ། བྲོ་བ་མ་འདྲ་འོ་ར། ཨ་ཡ། ལམ་སང་གཉིད་ཁུག་ཅེ། ལམ་སང་གཉིད་ཁུག་ལམ་སང་མིག་དེ་ཚོ་སེར་པོ་སེར་པོ་ཡང་འགྲོ་གཉིད་ཁུག་ཨ་ཡོ་ད་དེ། ངོ་མ་དེ་རེད་དེ་དེ་ ད་དེ་ཡང་མ་འདྲ་ན་ཨང་གཉིས་པོ་ཅིག་འདུག་བ། ཨོ་དེ་རེད། དེ་སྣུམ་ལ་མ་སྐྲག་རྒྱ་སྐྲག་རྒྱ་དེ་རེད་གོ། བཟོ་ལྟ་སྣ་མིན་སྣ་ཚོགས་ཡོད། ཡ་ཨ་ཁུ་སྐར་མ་ཅིག་ཟོས་ད། དེ་འཛི་དེ་ཡིན་སོང་ངས་ཆིང་ཁྲའོ་ཟེར་དེ་ཡིན་པ། ལགས་སོ། ད་དེ་ག་གཙང་མ་གཙང་རྐྱང་བྱས། དེ་ཡིན་ན་ཆིང་ཁྲའོ་ཟེར། ཨ་ཁུ་སྐར་མ་དེ་ཨ་ཁུ་སྐར་མ་ཙོག་པོ་ཟ། ལགས་སོ་ལགས་སོ། པ་ཆེན་འོ་ཅག་དེ་དེ་ཟ་ཟ། དེ་ སྡོང་ཕུང་དེ་དེ་སྨན་ནོ་ཅོ་ལས། སྣུམ་ནོ་ཅོ་ཡ་སྐྲག་ཅིག་བཟོ་ཡ་ལི་རེད། ལགས་སོ། དེ་ཅི་ཡིན་ས་གོ་སྒྲུང་ཚིག་ངས་ད་དེ་ངོ་མ་ཞོག་ཁོག་རེད་དྲན་གོ་ངོ་མ་ངོ་མ། དེ་ཅི་ཡིན། བྲོ་བ་ཆེ་པོ་དྲག་ཨ་དྲག་བྲོ་བ་ཆེ་པོ་ཡག་པོ་དྲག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 ་དེ་ཧ་གོ་མ་དྲག་ཅི་ཅི་ད་དེ་ཅི་ར་མེད་ཡ་ཡ་ང་མེད་ང་མེད་ན་དྲི་མ་འཇིགས་པ་མི་དགའ། དེ་སུ་ཉན་ན་མ་རེད། རྫུན་བཤད་བྱས་ཏེ། འཇིགས་པ་མི་དགའ་ཟེར་ན་ངས་ཅི་ཟ། ད་ཐེངས་མ་དང་པོ་ང་མེད། ཐད་གཏོང་ནང་ཡོང་ཚར་ཆེ་པོ་དྲག་ཐད་གཏོང་ནང་ལོགས་ལ་ཚང་མ་ཡག་པོ་འདུག་ཟེར་གི་རེད་པ། ཅི་ཅི་ཟ་ན་ཞིམ་པོ་རེད། ཨོ། བུ་མོ་ངེད་གཉིས་གཅིག་པ་རེད། ང་དེ་སྐྲག་མོ་མི་ལོབ་དེ་ཟ་རྒྱུ་དེ། རེད། གྲོ་མ་སྨན་རེད། ཡིན་ན་ཡང་ཤུགས་ཆེ་པོ། ཁོ་ཚོ་ཨ་མདོ་ཚོ་ཤེས་གི་དེ་བྱ་ཤ་མཉམ་དུ་ཡ་བསྐོལ་གི་རེད། རྫ་ཧོ་རྫ་མ་རྫ་མ་ནང་ལོགས་ཡ་བྱ་ཤ་ཡ་དེ་ངས་མཉམ་དུ་ཡ་བསྐོལ། དེ་ལ་ཞིམ་པོ་འདྲ་ངོ་མ་འདྲ། ལགས་སེ་ལགས་སེ། ད་གཙོ་བོ་དེ་ཅི་རེད་ཟེར་ན། ཟོས་ཚར་དུས་དེ་གི་ཟ་རྒྱུ་དེ་གི་ཁོ་གི་རྒྱུ་ཆ་དེ་གི་གཟུགས་པོ་ལ་ག་རེ་ཕན་གི་ཡོད་མེད་ད་དེ་དངོས་གནས་ད་ར་ཁྱོད་ ད་ཁྱོད་དེ་རིང་ནུ་མའི་ཅིག་ལྟོས་ཨ། ལགས་སོ། ཁྱོད་གཉིད་སྐྱིད་པོ་ཡོང་གི་རེད་དེ་ཟེར་རེད་བ། རེད། ནང་ང་ཨ་རོ་ཨ་རོ་ཟེར་ཏེ་གཉིད་ཡར་ལངས་མ་ཐུབ་བྱས། ལགས་སེ་ལགས་སེ། རེད་ཤག་བྲོ་བ་ནི་ཞིམ་པོ་སྐྲག་མོ་འདྲ་ཡག་པོ་ ད་དེ་ཚོ་མ་ཚད་ད་ར་ཁོ་ཚང་གི་འདི་སྡོང་ཕུ་ཟེར་བ་གི་ རེད་རེད། སྡོང་ཕུ། སྡོང་ཕུ་གི་ཁོ་ཚང་གཏོང་ཡ་བྱས། ཨ་ནི་ཁང་པའི་གི་དེ་འདྲའི་གཏོང་ཡ་བྱས། ཨ་ནི་ཐེ་རང་རྐང་པ་ཟེར་མ་རེད། རེད། ཐེ་རང་རྐང་པ། ཐེ་རང་རྐང་པ་གི་དེ་ ཡེ་ཤེས་ཀྱི་རྒྱ་གི་ལིང་འདྲི་ཟེར། ཨོ་ལིང་འདྲི་ཟེར། དེ་གི་གཏོང་ཡ་ད་དེ་འདྲའི་མང་པོ་འདུག་གོ། ཨོ་ལགས་སོ། ཨ་ནི་ཞག་འདི་ལ་འུ་ཚོ་རྩེད་མོ་ཅིག་རྩེ། ལགས་སོ། རྩེད་མོ་ཅིག་རྩེ། རེད་རེད། རེད། ཨ་ནི་བུ་མོ་ཁྱོད་འདི་ཡིན་གོ། ངས་ཀྱི་ས་ཁེ་མི་ཁེ་ལྟ་མི་ཡིན་གོ། ཨོ་ཡ་ཡ། ཁྱོད་གཉིས་ཆ་ཡིན། ཡ། ཡ་ཡ་ཡ། འུ་གཉིས་ཆ་ཡིན་གོ། ཡ་ཡ་ཡ། དེ་རྩེད་མོ་དེ་ཅི་འདྲ་རེད་ཟེར་དུས་ད་དེ་ཞག་ནས་ཕར་ལ་མཐོང་རྒྱུ་ཚོ་མ། ཞག་གི་སུག་པ་ཟེར་མ། ཐེ་རང་རྐང་པ་ཟེར་ར། ཐེ་རང་རྐང་པ་གི་མཐོང་རྒྱུ་ཅིག་ཨ་ན་བཞག་ཨ་ནི་སྡོང་ཕུ་གི་མཐོང་རྒྱུ་ཅིག་ཨ་ན་བཞག་འདི་ལ་ཁང་པ་མེ་ཏོག་གི་དེ་འདྲ་ཕོར་ཡོད་གོ། དེ་འདྲ་ཅིག་བཞག་དེ་ཚོ་ནང་ལ་ཁྱོད་ཚོ་བོད་གི་གད་མོ་གི་མྱི་ཅིག་བཞག་ཡ་རེད། འུ་ཚོ་རིག་མ་རེད། ཐོག་ལ་གཞི་བཞག་དེ་ཚོ་བོང་ཏག་ཏག་ས་གི་སྒྲིག་ཐུབ་སོང་ན་དེ་ཁེ་རེད། ཕང་འགྲོ་མི་དེ་གླུ་ལེན་གི་རེད། ཁྱོད་གླུ་ལེན་ཤག་ད་གླུ་ལེན་མི་ཤེས་ཡ། ད་གླུ་ལེན་གླུ་ལེན་དགའ་མོ་གྱུར་པ་ཡོད། གཞས་གླུ་ཞོར་གྲོགས་རྗེས་ཀྱི་དགའ་མོ་རྟག་པ་དེ་ཚོ་ཆང་མི་ཡོང་ན་རང་ད་འདོད་ཞིག་ལྟད་མོ་དེ་དགའ་མོ་ ཡོད། དེ་ད་གཡོང་རྒྱུ་དེ་སྔོན་མ་མི་འབྱུང་འདི་ལ་གཡོང་ཞིག་ད་འུ་གཉིས་ཕང་སོང་ན་དེ་ནི་སུ་ལེན་གི། གླུ་ད་བུ་མོ་ལ་ལེན་རོགས་ལོ་རྒྱུ་རེད་ད། རེད་རེད། ལ་མོ། ད་ར་རྒན་གྱི་ད་འདྲ་སོང་ཙང་ད་ངོ་ནི་བབ་ཆགས་པོ་སྐད་ཆ་དང་སོང་ཙང་ནས་དེ་ཚིག་ཕང་ཚ་ལ་ར། གླུ་ཧང་སང་ནས་ལེན་ཡོང་རེད། མི་ཤེས་ཨ། ད་ནི་འུ་ཚོ་རྩེད་མོ་ད། ཡ། རེད་དེ། རེད་དེ་རེད་དེ་ད། ཡ་ད་དེ་ནི་དཔའ་ཆེན་དབང་རྒྱལ་གླུ་ཅིག་ལེན། ཡ་ཡ་ད་ངས་གླུ་ལེན་གི་རེད། དཔའ་ཆེན་དབང་རྒྱལ་གླུ་ཅིག་ལེན། དེ་ནི་ད་རུ་སེ་རུ་གཞས་པ་ཅིག་གདན་འདྲེན་ཞུ་རྒྱུ་ཡིན་ད། རེད། ད་ངས་གཞས་པར་གདན་མཉམ་གཏོང་གི་མ་ནི། མཉམ་གཏོང་ཨ། རེད་རེད་རེད། ལགས་སེ་ལགས་སེ། ཅི་རེད་ཟེར་ནས་ངས་ད་རེས་ ཁྱེད་མཉམ་པོ་ཅིག་གྲ་སྒྲིག་བྱས་དང་། ང་ཚོ་ས་གནས་འདི་གི་གཞས་པ། ཁོང་གི་གླུ་མང་པོ་དམངས་གླུ་མང་པོ་ས་གནས་འདི་གི་གཞས་མང་པོ་ལ་རྒྱུས་ལོན་ཟེར་ལེན་པ། འདི་འདི་གཞས་སྙན་པོ་མང་པོ་ད། ལགས་སེ། ཁོང་ཕེབས་རོགས་རྫོང་ནང་ནས་ཁོང་གི་ཅི་གཏོང་དེ་ང་གི་རྗེས་བསྡུ་བའི་ཞིག་ལྟ་རེད། རེད་འོང་། རེད་རེད་རེད། དེ་བས་ན་ལགས་སེ། རེད། ལགས་སེ་ཐུགས་རྗེ་ཆེ། ལགས་སོ། ཨ་ནི་ང་ཚོ་བདེ་སྐྱིད་སྒྲོལ་མ་འདྲ་ཅིག་ནི་ངོ་མ་དུས་ཚོད་དཔེ་མ་སྲིད་པ་ཁང་མི་ཁང་རེད་ད། ད་དེ་རིང་ལ་ངོ་མ་དེ་ནང་ནས་ཡང་དུས་ཚོད་ཕུལ་བྱས་ང་ཚོ་ཐད་གཏོང་ནང་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རེད། ལྷན་རྒྱས་ཐུག་པ་དཔེ་མི་ ཁྱེད་རང་ལ་བག་ལེབ་ཅིག་སྤྲད་དགོས། ད་འགྲོ་ཡིན་ད། ཨ་ནི་ཨ་ཁུ་ཀརྨ་དང་བུ་མོ་ཚེ་རིང་ལྷ་མོ་གཉིས་ཐུགས་རྗེ་ཆེ། མ་འོངས་པ་ལ་ད་ང་ཚོའི་ཚོང་ཇེ་ཡག་ཇེ་དགའ་ཡོང་བ། སྐུ་གཟུགས་གསལ་ཐང་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད་ག་ཨོ་ཡ་ཐུགས་རྗེ་ཆེ། ཁྱིམ་ཚང་འཆམ་མཐུན། ཨ་ནི་ཐུགས་རྗེ་ཆེ། ཇེ་ཡག་ཇེ་དགའ། ཨ་ནི་དཔའ་ཆེན་དབང་རྒྱལ་ངེད་གཉིས་ཀྱིས་ཁོ་ཚང་ལ་བྱ་དགའ་ཅིག་སྤྲད། ཨ་ནི་གཞས་གཏོང་མི་ཅིག་ཁོ་འདི་ཡ་གདན་འདྲེན་ཞུས་ནས་ད་ང་ཚོ་ཐད་གཏོང་བཟོ་རྒྱུ་གི་དུས་ཚོད་རིང་པོ་མི་འགོར་གོ། ཨོ་ཡ་རེད། ཐུགས་རྗེ་ཆེ། ཚར་དུས་དེ་རིང་དགོང་མོ་ཆུ་ཚོད་8པ་གི་ཐོག་ལ་ཡང་ཡིན་ན་གླུ་ལེན་ས་རྒྱུག་འགྲོ་གི་རེད་གོ། ཨོ་ཡ། ཨ་ནི་ང་ཚོ་ཕེབས་འགྲོ་རོ། ཡོ། ཐུགས་རྗེ་གནང་། ལགས་སེ། ལགས་སོ། ཨ་ནི་ཁྱོད་ཚོ་ཕེབས་འགྲོ་རོ་གོ། ཡོ། ལགས་སེ། ཡོ། ཐུགས་རྗེ་ཆེ། ལགས་སོ། ཡོ། བཀྲ་ཤིས་བདེ་ལེགས། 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 ཐེ་ན་ཤོག་ཨ་ན། ཁྱོད་རང་ན་རྒྱུགས་ཤོག་པས། ཨོ་ཡོ་ཡོ། དཔའ་ཆེན་དབང་རྒྱལ་ཁྱོད་དེ་ན་ཚེ་ཅིག་འདུག་ལགས་སོ། ལགས་སེ། ལགས་སེ། འབྲི་དེབ་གྲངས་མ་ཁ་ཚེ་ཡང་བཤད་དྲ། ད་རྒྱུ་ཚིག་དེ་བར་དུ་ཀྱི་དེ་དུ་ལེན་དེ་ན་ཡིན། འབྲི་དེབ་མ་ཁོང་རྒྱུ་ཚིག་ནང་ན་འདྲེ། ལགས་སེ་ལགས་སེ། ཐོག་མ་གྲོགས་པོ་ཚོ་ལ་འཚམས་འདྲི་ཞུ་རོགས། ནི། ཚང་མ་བཀྲ་ཤིས་བདེ་ལེགས། ད་ང་ནི་སྤོ་བོ་རྫོང་གི་ལས་ཞུགས་མི་སྣ་པད་མ་མཚན་བཟང་ཡིན། དེ་དེ་རིང་ཁམས་པ་བརྙན་འཕྲིན་ཁང་གི་ཐད་གཏོང་ལེ་ཚན་ནང་ཞུགས་ཐུབ་པ་ཧ་ཅང་དགའ་པོ་བྱུང་ཟེར། ལགས་སེ་ལགས་སེ། ཨ་ནི་ཐོག་མ་ནི་ཁྱོད་རང་ཕ་ཡུལ་གྱི་གཞས་ཅིག་ཕར་གཏོང་ཡག་གི་བར་དོ། རེད་རེད། རེད། རྒན་ལགས་མཉམ་པོ་གཏོང་རྒྱུ། རེད་རེད། ཁྱེད་མགོ་མ་གཏོང་གི་ཨ། ཡོ་ཡོ། མཉམ་དུ་གཏོང་ཐུབ་དང་། ཨོ་རེད། ཡ་ཡ་རྒན་ལགས་ད་རྒན་ལགས་མཉམ་པོ་གཏོང་ན་ཨ་ཉོ་ཅི་དྲག་འགྲོ་ལ། ལགས་སོ། བུ་མོ་ཚེ་རིང་ཚང་མ་གཏོང་བ་རེད། ཨོ་ལགས་སོ་ལགས་སོ། གཞས་ཅིག་རེད་པ་རེད། ཨོ་རེད་རེད། ཡོ། ད་བུ་མོ་གི་དམངས་གཞས་ན་རེད། ལགས་སེ་ལགས་སེ། རོང་ཚོ་ཡ་ཡ་འགྲོ་འགྲོ་ལ། ཀ་བ་མ་མ་འབོ་ཤོ་ལ། ཨ་ཚེ་རིང་མཚོ་མོ་རྗེས་འཆའ་ལ། ཁ་བ་མ་མ་འབོ་ཤོ་ལ། གངས་རི་རྩེ་ནས་འབོ་ཤོ་ལ། ཨོ་ཚེ་རིང་མཚོ་མོ་རྗེས་འཆའ་ལ། ད་དེ་ང་གི་བོད་ཡིག་གི་དམངས་གཞས་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། ཚོང་དཔོན་ཉི་མ་དོ་དེ་དེ་ཟླ་བ་འཛིན་ན་ཡ། མགོ་རེ་རྒྱ་རི་ག་ཆུ་དེ་མི་ལ་འཛིན་ན་ཡ། མི་ལ་འཛིན་ན་ཡ། ཚོང་དཔོན་ཉི་ དེ་ཟླ་བ་མཛེས་ན་ཡ། ན་ཡོ་ཤོར་སོང་ཙང་དེ་མི་ལ་མཛེས་ན་ཡ། མི་ལ་མཛེས་ན་ཡ། འོ་འདྲ་ཅིག་འདུག་ལགས་སེ། ངོ་མ་དཔེ་མ་སྲིད་པ། ཚེ་ཚེ་ལ། ལགས་སེ་ལགས་སེ། འདི་ལ་བདེ་ཆེན་ལེན་དོ། ཡོ་ཡོ། ད་ཁམ་བུ་མེ་ཏོག་ལ་བསྟན། ལགས་སེ། ད་དེ་སྔོན་ལ་རྒྱ་ཡིག་འདོན་ནས་ད་དམངས་ཁྲོད་སྐད་ཡིག་མཉམ་པོ། སེ་ནི། ལགས་སེ་ལགས་སེ། 冰川融化了你的柔情，雪山守护着你的善良。哦，江河倾诉，倾诉你的思念，雨水亲吻着你的脸颊。ཁམ་བུ་ཀ་ལ་བཞད་ཤོག་མེ་ཏོག་སྤང་ལ་མཛེས་ཤོག་བུ་མོ་སེམས་པ་ལ་དགའ་ཤོག་ལགས་སེ་ལགས་སེ་ལགས་སེ། ལགས་སེ། ལགས་སེ། རྗེས་མ་དེ་ད་དེ། བུ་མོ་སེམས་པ་ལ་དགའ་སོང་དེ་དམངས་གཞས་རེད་ར། ཨོ་དམངས་གཞས་རེད། ལགས་སོ། ད་དེ་གཞས་དེ་དེ་ན་ཅི་རེད་ད། ཅི་ཟེར་དགོས་རེད། ཁམ་བུ་ཁ་ལ་བཞད་ཤོག་མེ་ཏོག་མི་ལ་མཛེས་ཤོག་བུ་མོ་སེམས་པ་དགའ་ཤོག་ཟེར་མ་རེད། ཨོ་ད་རེད་རེད། གཞས་དེ་མ་ཅི་དོན་ནི་ད། གཞས་གཞན་དག་བཟོ་རྒྱུ་ཡོད་རེད་འོང་། ཨོ། ད་མོ་འཇའ་ད་གཞས་ཚིག་མོ་འཇའ་ད་ང་ལས་མགོ་རིལ་དགོས་ད་མགོ་རིལ་དུ་ན་ལུང་ནི་དེ་ནི་ད། ཨོ་རྒྱན་གོས། ཨོ་རྒྱན་གོས་རྐྱང་རྐྱང་། ངོ་སྤྲོད་བཟོ་རྒྱུ་དེ་འདྲ་ལ་ཨ་ལེ། ད་རྒྱན་གོས་དེ་འདྲ་ད་མ་འདྲ་ལི་གཏོང་རྒྱུ་མང་པོ་ཉིད་པ་རེད། ལགས་སོ་ལགས་སོ། ད་དེ་འདྲ་ད་སོང་དེ་འདྲ་སྐད་དོན་ནི་ཅན་ད། འོ་ཨ་འདྲ་ཅིག་ཡོད་རེད། དཔེར་ན། ང་ལས་མགོ་རིལ་དགོས་དྲ་མགོ་རིལ་འགྲིག་ག་འདའ་མ། མགོ་རིལ་འགྲིག་ག་འདའ་མ། མགོ་རིལ་འགྲིག་ག་འདའ་མ། ཁྱེད་ཀྱི་རྗེས་ན་རྗེས་ཁྱོད། ང་ཡི་རྗེས་ན་རྗེས་ཁྱོད། ཁྱེད་རྗེས་ང་རྗེས་མ་ལོ། མཛེས་མོ་འཕྲོ་ནོ་ཡ་ཡོད། མཛེས་མོ་འཕྲོ་ནོ་ཡ་ཡོད། འདི་ཅིག་དང་ཁྱེད་རྗེས་ང་རྗེས་མ་ཤེས། མཛེས་མོ་འཕྲོ་ནོ་ཡ་ཡོད། ཡོད་རེད། ལགས་སེ། ལགས་སེ། དེ་ནས་ད་ལྟ་ཐད་གཏོང་ནང་ལ་འདར་དབྱངས་ནང་ནས་དཔལ་ཆེན་དབང་རྒྱལ་ལེན་གྱི་གླུ་དེ་གོ་དེ་མང་པོ་ཅིག་གི་ད་རེད་དེ་དཔལ་ཆེན་དབང་རྒྱལ་གི་ལེན་རོགས་ཟེར་བཞིན་གི་ད་རེད་དེ་ངོ་མ་ཁྱོད་དེ་སྐད་ཡག་པོ་སོང་ཡོད་ས་འགའ་གོ། ད་དེ་ངོ་མ་ཧ་ལས་ལས་རེད་ར་ཡ། ཨ་རེད་འོ། ཨ་རེད་གཏོང་དུ་ཕུ་ནི་མི་གོ་ལེ། ཨོ་ཡ། ད་དེ་ངོ་མ་ཡ་ཡ་ད་རུང་ཡ། ཉན་ཏན་ཐོག་ནས་ཕལ་ཆེར་ཅིག་གོ་ཡོད་ཀྱི་རེད། ཨོ་རེད་ད། དེ་ངས་ཡང་བསྐྱར་ལེན་ཚར་རེད་ཟེར་རེད། དེ་ནས་ད་ཡ་དཔལ་ཆེན་དབང་རྒྱལ་གི་ཡང་བསྐྱར་ཨ་སུའི་གནས་སྐོར་ཟེར་རྒྱུ་དེ་གངས་སྐོར་ཟེར་གོ་དེ་ལ་དེ་ལེན་གི་རེད་དང་གཞན་པ་ཅིག་ལེན་གི་རེད། ཁྱོད་ཚོ་ང་ཚོ་ལ། ཡི་གེ་གཅིག་བཞག་ཤོག་ཨ། མགྱོགས་པ་ཟེར། ད་ཕལ་ཆེར་ངེད་ཚོ་སྐར་མ་5་ནས་6་གི་བར་ལ་ཨ་ནི་ཐད་གཏོང་གི་མཚམས་བཞག་རེད་འདུག་གོ། མ་གཏོགས་ཡར་འགྲོ་ང་ཚོ་ཆུ་ཚོད་8་པ་གི་ཐོག་གི་གླུ་མཚོ་དེ་གྲ་སྒྲིག་བྱེད་གི་རེད། ཨ་ནི་ཡར་རྫོང་ཐོག་འགྲོ་ནས་ཡང་སྐར་མ་30་40་ཟེར་ཐོག་རེད་གོ། རེད་རེད་རེད། ལགས་སེ། ཁོ་ཚང་གི་པེ་ཡང་ཅིག་གཏོང་རོགས་ཟེར་ཡོང་དྲག་གོ། ཨོ་ཁྱོད་ཚང་གི་འདི་ཨོ་རེད། ཟེར་རེད་ལེ། པེ་ཡང་། པུ་ཡང་། པུ་ཡང་ཟེར་བ་རེད། པུ་ཡང་། ད་པུ་ཡང་། ཁྱོད་ཚོ་པུ་ཡང་ད་པུ་ཡང་ཨེ། རྩ་མོ་ཡིན་ད་ཡ་མོ་དེ་འདྲ་བྱེད་གཏོང་མི་ཤེས། དེ་ངས་ད་བོད་ཀྱི་གངས་རི་དང་ན་རི་ལས་འདྲ་བལྟས་པ་དེ་འདྲ་བྱེད་རེད། ད་ཁྱེད་ཚོ་རྫོང་འདིར་པོ་མི་ད་དེ་ཡག་ཤོས་ད་ཤོས་རོགས་རྫོང་འདིར་ལགས་སེ། ལགས་སོ། ད་ང་ཚོ་གླུ་ཉན་ཤོག་ཉན་ཤོག་དཔལ་ཆེན་དབང་རྒྱལ་གི་གླུ་ག་འདི་ལས་གི་ན་ཡི་གེ་ཡག་ཤོས་གོ་སྐབས་དམ་འཛིན་བྱེད་ཨ་མ་གཏོགས་ངོ་མ་དུས་ཚོད་མི་འགོར་གི། ལགས་སེ། ད་གཏོང་ག་རེ་གོ། གོང་དུ་ཇི་མཐོན་པོ་སེང་ལྕམ་གཡུ་རལ་རྒྱས་ས་ཡ། སེང་ལྕམ་གཡུ་རལ་རྒྱས་ས་ཡ། ན་དུ་ཇི་མཐོན་པོ་སྟག་མོ་འཛུམ་དྲུག་རྒྱས་ས་ཡ། སྟག་མོ་འཛུམ་དྲུག་རྒྱས་ས་ཡ། སྤང་དུ་ཇི་མཐོན་པོ་མེ་ཏོག་འདབ་མ་རྒྱས་ས་ཡ། མེ་ཏོག་འདབ་མ་རྒྱས་ས་ཡ། ཤིང་དུ་ཇི་མཐོན་པོ་ལོ་ཡག་འབྲུ་དྲུག་རྒྱས་ས་ཡ། ལོ་ཡག་འབྲུ་དྲུག་རྒྱས་ས་ཡ། ལགས་སེ། ད་ངོ་མ་འབྲེལ་བ་གཡུར་དུ་ཟ་བའི་རྟེན་འབྲེལ་འདི་ལ་ལ་དཔེ་མ་སྲིད་པ་སྙན་མོ་ཅིག་ལེན་སོང་ང་། ལོ་ཡག་ཟེར་ནི། ལགས་སེ་ལགས་སེ། ད་ཁོ་ཚང་གི་ཕ་ཡུལ་ལེན་རོགས་ཟེར་ཡོང་དྲ་ད། ཕ་ཡུལ་ཨེ། ཨང་། ད་ནི་ཕ་ཡུལ་ལེན་དེ་རེད། ལགས་སེ། ད་སྦྲང་ཆར་ཟིལ་མ་བབས་ད་ར། སྦྲང་ཆར་ཟིལ་མ་བབས་མཇུག་མཐར་ང་ཚོས་དཔལ་ཆེན་དབང་རྒྱལ་གི་ཕ་ཡུལ་ཟེར་གྱི་གླུ་དབྱངས་དེ་ལེན་ཚར་ཏེ་ཕལ་ཆེར་ང་ཚོའི་ཐད་གཏོང་དེ་རིང་འདི་ནས་མཇུག་རྫོགས་རན་འདུག་གོ། ལགས་སོ། དེ་ནས་རྣམ་པ་ཐམས་ཅད་ད་དེ་རིང་གི་ཉིན་ལ་ལྟོས་ནས་གྲོགས་པོ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཀྱི་སྨོན་ལམ་ཞུ། མཚམས་འདི་ནས་བོད་ཀྱི་གྲགས་ཅན་གཞས་པ་དཔལ་ཆེན་དབང་རྒྱལ་གྱིས་ཁྱེད་རྣམ་པ་ལ་འཛམ་གླིང་ལ་སྐད་གྲགས་ཆེད་དུ་ཁྱབ་པའི་གཞས་ཕ་ཡུལ་ཟེར་རྒྱུ་དེ་གཏོང་རྒྱུ་རེད། བཀྲ་ཤིས་བདེ་ལེགས། དགའ་བསུ་ཞུ། ངེད་གཉིས་དགའ་བསུ་ཞུ། གངས་རི་ནི་མཐོ་ཞིང་བརྗིད། ཆུ་མོ་ཡང་། ཆུ་མོ་ཡང་། ཆུ་མོ་ཡང་དྭངས་ཤིང་གཙང་། སྙིང་འཇེབས་ཀྱི་འགྲོ་གླུ་ལྷང་ལྷང་དུ་གྲགས་ས་བདེ་སྐྱིད་ཀྱི་ཞིང་ཁམས་རེད། ཡ་ད་སོང་ང་ལ་ཡེ། འགྲོ་གླུ་ཡི་འགྱུར་ཁུག་ཡོད། གླུ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། ཡ་ད་སོང་ང་ལ་ཡེ། འགྲོ་གླུ་ཡི་འགྱུར་ཁུག་ཡོད། གླུ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། གླུ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། གངས་སྟོད་ཆུ་ཡི་སོ་ཆ་རི་ལ། སེང་ཆུང་ནང་གི་སོ་ནོར་བུ་རི། མཁྱེན་བརྩེ་ཆུ་ཡི་སོ་ཆ་རི་རི། ནང་བརྩེ་ནང་གི་སོ་ནོར་བུ་རི། ལགས་སེ་ལགས་སེ་ལགས་སེ། ཐུགས་རྗེ་ཆེ། སྟོན་ན། ཧ་ཅང་སྙན། ལགས་སེ་ལགས་སེ། ཡུན་གྱི་ནི་ཐེངས་དང་པོ་དཔལ་ཆེན་དབང་རྒྱལ་ལ་ཉན་ལ་ཡིན་པ། དེ་འདྲའི་སྔ་སོ་མྱོང་པོ་འདུག་ནི། རེད་བ། དེ་དེ་འདྲའི་འདྲ་ལེ་ལེ་རེད་ཨ་ཡ། ཡ་དོ། བཀའ་དྲིན་ཆེ། གཅིག་གི་ན་གི་གི་ལེ་དྲང་མོ་དགའ་དོ། ལགས་སོ་ལགས་སོ། སོང་ཙམ་ངེས་ནས་ཀྱི་ཀྱི་ད་འདྲ་དང་ཐེངས་མ་དང་པོ་རེད་གོ། ལགས་སེ། ལགས་སོ་ལགས་སོ། ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་དེ་རིང་ང་ཚོའི་ཚེ་དབྱངས། པད་ཚལ་ཟེར་གི་ར་ཁོང་པད་ཚལ་ཡང་ཐུགས་རྗེ་ཆེ། ང་ཚོ་ཐད་གཏོང་ཁང་ནང་ཕེབས་པ། ཨ་ནི་མ་འོངས་པ་ཁྱོད་རང་གི་ད་ལས་ཀ་ཡིན་ནའང་འདྲ། གླུ་དབྱངས་ལེན་རྒྱུ་གི་ཁྱོད་རང་ཕུགས་བསམ་ཡིན་ན་ཡང་འདྲ། ལས་འགྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། རྒན་མཚན་བཟང་ལགས་བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། ཡ་གྲོགས་པོ་རྣམ་པ། ད་དེ་རིང་ང་ཚོའི་སྤོ་བོའི་གི་དགའ་ཚལ་ཟེར་བའི་གི་ཐད་གཏོང་འདྲ་བྱས་ན་ང་ཚོས་འདི་ནས་རེ་ཞིག་མཇུག་རྫོགས་ལེ་ཡིན། ད་མཇུག་མཐར་ང་ཚོའི་སྙིང་རྗེ་ལྡན་པའི་ཕ་ཡུལ་ཟེར་བའི་གླུ་སྐད་འདིའི་གི་ནང་ནས་དེ་ད་སྦྲང་ཆར་ཟིལ་མ་གནང་ནས་འབབ་ནས་ངོ་མ་རྟེན་འབྲེལ་ཡང་དཔེ་མ་སྲིད་པ་ཡག་དེ་བསམ་དུ། ཨ་ནི་དགོང་མོ་ཆུ་ཚོད་8་པ་གི་ཐོག་ལ་ང་ཚོས་གླུ་ཚོགས་ཅིག་ཡོད་ལེ་རེད། ད་དེ་གི་ཐོག་ལ་གླུ་པ་དཔལ་ཆེན་དབང་རྒྱལ་དང་གླུ་པ་པད་ཚལ་གཉིས་ཡོད་པ་མ་ཚད། ཨ་ནི་ང་ཚོ་ད་རེས་ས་གནས་འདི་གི་གླུ་པ་ས་ཆ་གཞན་པ་ནས་ཕེབས་ཀྱི་གླུ་པ་གླུ་མ་གང་མང་ཅིག་ཡོད་དེ། ཨ་ནི་ཆུ་ཚོད་8་པ་གི་ཐོག་ང་ཚོ་ཡང་བསྐྱར་ཐད་གཏོང་ཁང་ནང་ནས་མཇལ་ཡོང་། ད་ང་ཚོ་སྤོ་བོ་གི་ས་ཆ་འདྲ་ཅིག་ཡིན་ན་རེད། ཡུལ་ལྗོངས་ལྟ་ན་སྡུག་པ་ཅིག་རེད། ཏག་ཏག་རེད། ད་ནི་ད་ང་ཚོ་མཉམ་དུ་སྤོ་བོ་ས་ཆའི་གི་མཛེས་སྡུག་ལྡན་པའི་ཕྱིར་རང་བྱུང་གི་བཀོད་པ་ལ་ལྟད་མོ་ཅིག་ལྟ་ས་འགྲོ།